མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བདུན་པ། བྱ་བ་ལས་ཀྱི་འཁོར་ལོ་ལ། ཐོས་བསམ་དང་འབྲེལ་བའི་མཛད་པ། ཕྱག་རྗེས་ཀྱི་དབང་དུ་བྱས་ན། དེ་ཡང་སྐུ་ཚེའི་སྟོད་སྨད་བར་གསུམ་དུ། ཉི་མ་ཤར་ནུབ་ཀྱི་མཐའི་བར་གྱི་ཡུལ་གྲུ་དུ་མ་ཞབས་ཀྱིས་བཅགས་ཏེ། དམ་པའི་ཆོས་ཀྱི་ཆར་ཕབ་པའི་ལོ་རྒྱུས་ཞིབ་པར་མང་བས་འཇིགས་ལ། འདིར་རང་གིས་ཞབས་པད་ལོ་20་ལྷག་ཙམ་བསྟེན་པའི་རིང་ལ། བཀྲ་ཤིས་འཁྱིལ་རིང་དུ་གསུང་གི་བདུད་རྩི་ཇི་ལྟར་ནོད་པ་ཐོ་ཙམ་འགོད་ན། དེ་ཡང་དབང་གི་སྐོར་ལ་མི་ཏྲ་བརྒྱ་རྩ། རྡོ་རྗེ་ཕྲེང་བ། བདེ་གསང་འཇིགས་གསུམ། བདེ་མཆོག་དྲིལ་བུ་ཕྱི་ནང་། འཇིགས་བྱེད་དཔའ་བོ་གཅིག་པ། དུས་འཁོར། ཀུན་རིག། རྣམ་སྣང་མངོན་བྱང་། མི་འཁྲུགས་པ་ལྷ་དགུ་དང་13། གདུགས་དཀར་ལྷ་17་དང་ལྷ་མང་། ཐུགས་རྗེ་ཆེན་པོ་11་ཞལ། ཚེ་དཔག་ལྷ་དགུ་སོགས། ཟུར་བཀའི་རིགས་འདི་རྣམས་ཕལ་ཆེར་བསྐྱར་མ་མང་དུ་སོང་ཞིང་། རྗེས་གནང་གི་སྐོར་ལ་སྒྲུབ་ཐབས་རྒྱལ་འཇོམས་གཉིས། སྣར་ཐང་བརྒྱ་རྩ། སྒྲུབ་ཐབས་རིན་འབྱུང་། འཇམ་དབྱངས་ཆོས་སྐོར། གསང་བདག་སྙན་བརྒྱུད་སྐོར། ས་སྐྱའི་གསེར་ཆོས་13། མགོན་པོ་ཕྱག་དྲུག་གི་བཀའ་ཆེན་13། ཞལ་གྱི་རྣལ་འབྱོར་སྐོར། རྣམ་སྲས་བཀའ་ཆེན་15། གཞན་ཡང་གསན་ཡིག་རྣམས་སུ་གསལ་བའི་རྗེས་གནང་ཟུར་བཀའ་རྣམས་ཕལ་ཆེར་སྦྱིན་བདག་གི་གང་མོས་འཕྲལ་དུ་གནང་བའི་རྟགས་ཆགས་ལྟ་བུ་དང་། བཤད་པའི་སྐོར་ལ་ལམ་རིམ་ཆེན་མོ། འགྲེལ་བ་བཞི་སྦྲགས། ལེགས་བཤད་སྙིང་པོ། རིམ་ལྔ་གསལ་སྒྲོན། ལམ་རིམ་ཆུང་ངུ། གསང་འདུས་བསྐྱེད་རིམ་དངོས་སུ་རྒྱ་མཚོ། ནཱ་རོ་ཆོས་དྲུག་གི་ཁྲིད་ཡིག། ཡིད་ཆེས་གསུམ་ལྡན་སོགས་དང་། རིག་གནས་སྐོར་ལ་དབྱངས་ཅན་གྱི་གླུ་རྩ་འགྲེལ། དབྱངས་ཅན་སྒྲ་མདོ་འགྲེལ་བ་དང་བཅས་པ། སྡེབ་སྦྱོར་རིན་ཆེན་འབྱུང་གནས་རྩ་འགྲེལ་སོགས་ཀྱི་བཤད་པ་ཕལ་ཆེར་བསྐྱར་མ་སོང་བ་དང་། ཁྲིད་ཀྱི་སྐོར་ལ་ལམ་ཁྲིད་འཇམ་དཔལ་ཞལ་ལུང་། དམར་ཁྲིད་ཐམས་ཅད་མཁྱེན་པར་བགྲོད་པའི་བདེ་ལམ། བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས། ཁྲིད་ཆེན་བརྒྱད། གཞན་ཡང་འཕྲུལ་འཁོར། སྙིང་པོ་དོན་གསུམ། བླ་མའི་རྣལ་འབྱོར་མི་འདྲ་བ་མང་བོ། འཕོ་ཁྲིད་ཚེ་ཁྲིད་སོགས་ཡང་དང་ཡང་དུ་གནང་ཞིང་། ལུང་གི་སྐོར་རིན་པོ་ཆེའི་གཏེར་ཁ་ཕྱེ་བ་ལྟ་བུར་གནང་བ་རྣམས་རེ་རེ་ནས་བགྲང་གིས་གར་ལང་། དེ་བཞིན་དུ་བུ་སློབ་ཉི་ཟླ་ལྟ་བུ་རྣམས་ཀྱིས་ཀྱང་དབང་རྗེས་གནང་ཁྲིད་སོགས། མདོར་ན། མདོ་སྔགས་རིག་གནས་ཐམས་ཅད་ཀྱི་འཆད་ཉན་ཟུར་ཆས་ཀྱི་ཚུལ་དུ་བར་མ་ཆད་པར་སྐྱོང་བ་འདི་ཡང་། སྤྱིར་སྐད་དུ་ཡོན་ཏན་རིན་པོ་ཆེ་སྡུད་པ་ལས། འཛམ་བུའི་གླིང་འདིར་འཁྱགས་ཀླུང་ཇི་སྙེད་ཅིག་བབས་པ། མེ་ཏོག་འབྲས་ལྡན་སྨན་དང་ནགས་ཚལ་ཇི་སྙེད་པ། མ་དྲོས་གནས་པའི་ཀླུ་དབང་ཀླུ་བདག་བརྟེན་ནས་ཏེ། དེ་ནི་ཀླུ་ཡི་བདག་པོ་དེ་ཡི་མཐུ་དཔལ་ཡིན། རྒྱལ་བའི་ཉན་ཐོས་པ་དག་ཇི་སྙེད་ཆོས་སྟོན་དང་། འཆད་དང་རིག་པ་དག་དང་ལྡན་པར་བརྗོད་པ་དང་། མཆོག་འཕགས་བདེ་བ་བྱེད་དང་དེ་ཡི་འབྲས་ཐོབ་པ། དེ་དག་ཀུན་ཀྱང་དེ་བཞིན་གཤེགས་པའི་སྐྱེ་བོའི་མཐུ། ཞེས་གསུངས་པ་ལྟར། རྗེ་ཉིད་ཀྱི་རྣམ་པར་དཀར་བའི་འཕྲིན་ལས་ལས་བྱུང་བ་ཁོ་ན་ཡིན་ནོ། དེ་ལྟར་ཁྱབ་པའི་ཡོན་ཏན་གྱིས་བསྐྱངས་པའི་མཐུ་ལས། མཁས་པ་ཡིད་བཟང་རྩེ་བའི་ཞལ་ནས། བསྟན་པའི་མངའ་བདག་ཡིན་པས་གཞན་གྱི་བཤད་པ་རྒྱ་མཚོར་བྱེད་པ་ལས། རྗེ་རིན་པོ་ཆེས་ཚར་གཅིག་གསུང་བ་བསྟན་པའི་སྲས་སུ་འགྱུར་ཏོ། ཞེས་གསུངས་པ་ལྟར། རྒྱལ་བ་ཉི་མའི་གཉེན་གྱི་བསྟན་པའི་སྙིང་པོ་འཁྲུལ་བ་མེད་པ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བཀའ་སྲོལ་ལས་འོང་བའི་མདོ་དང་སྔགས་ཀྱི་ཆོས་ཚུལ་སྔོན་བྱོན་སློབ་དཔོན་རྣམས་ཀྱིས་འཕགས་པའི་ཡུལ་ནས་ལུས་སྲོག་ཐེད་ལ་བོར་བའི་དཀའ་སྤྱད་ཀྱིས་སྤྱན་དྲངས་པའི་མཁས་གྲུབ་ཡོངས་ཀྱི་སྙིང་གི་གཅེས་ནོར་ལྟ་བུའི་གདམས་པ་མཐའ་དག་དེང་དུས་པུས་མོ་བཙུགས་ཏེ་མཎྜལ་སོར་རྩེ་འདེགས་ཐུབ་ཕྱིན། ཅི་འདོད་དུ་ཉན་ཆོག་པའི་སྐལ་བ་བཟང་བོ་ལ། ཕྱོགས་འདིའི་ལུས་ཅན་ཀུན་གྱིས་འདོད་དགུར་སྤྱོད་པ་འདི་ནི། འཆད་པའི་སྒོ་ནས་བསྟན་པ་ལ་བྱ་བ་མཛད་པའི་ཕྱག་རྗེས་ཡིན་ནོ། རྩོད་པའི་སྒོ་ནས་བསྟན་པ་ལ་བྱ་བ་མཛད་ཚུལ་ནི། དེ་ཡང་ཕྱོགས་གང་དང་གང་དུ་བཞུགས་པ་དེར། གསུང་གི་བདུད་རྩི་དོན་དུ་གཉེར་བའི་སྐལ་ལྡན་གྱི་སློབ་མ་སྤྲིན་འདུས་པ་ལྟ་བུ་རྣམས་ཀྱིས། དམ་པའི་ཆོས་ཀྱི་དྲི་བ་གང་ཞུས་ཐམས་ཅད་ཀྱི། ཚིག་གི་ཆ་ལ་སྒྲ་དང་། དོན་གྱི་ཆ་ལ་གཏན་ཚིགས་ཀྱི་སྒོ་ནས་འཁྲུལ་བ་བསལ་ཏེ་ཐེ་ཚོམ་གཅོད་པར་མཛད་ཅིང་། དེང་དུས་བསྟན་པའི་གནད་རིག་པ་ལ་མཚན་ཉིད་ཀྱི་རྩོད་པ་འདི་མེད་མི་རུང་བ་ཡིན་གསུངས་ནས། མདོ་སྨད་ཀྱི་ཆོས་སྡེ་ཆེན་པོ་ཕལ་ཆེར་གྱི་གདན་ས་བ་མཛད་སྐབས། མཚན་ཉིད་ཀྱི་རྩོད་པ་གོང་འཕེལ་དུ་འགྲོ་བའི་མཛད་བཟང་གི་སྒོ་འཕར་ཡངས་པོར་ཕྱེས། ལྷག་པར་བཀྲ་ཤིས་འཁྱིལ་དུ་སྡེ་ཚན་25་བློ་རྟགས། ཕར་ཕྱིན་སྐབས་བརྒྱད་ཀ། ཟུར་བཀོད་བཞི། དབུ་མ་སྟོད་སྨད་ཡོངས་རྫོགས། མཛོད་གནས་བརྒྱད། འདུལ་བ་གཞི་17་དང་། རྣམ་འགྲེལ་ཆ་ལག་དང་བཅས་པ་ལ་རྩོད་པ་ཧོར་ཁོངས་སུ་མི་ལུས་པའི་ཆེད་དུ། ཆོས་ཐོག་འདི་ལ་འདིར་རྩོད་ཀྱི་བཅའ་ཡིག་བཞག་པས། སྔོན་དུས་བླ་མའི་རྩིབ་བཞག་གང་གནང་ཙམ་ལ་རྩོད་པ་བྱེད་པ་ལྟ་བུ་མ་ཡིན་པར། བཀའ་པོད་ཆེན་པོ་བཞི་བསྡུས་གྲྭ་བློ་རྟགས་དང་བཅས་པ་ཚིག་གཅིག་ཀྱང་མ་ལུས་པར་བརྒལ་ཞིང་བརྟག་པར་ནུས་པའི་སྐལ་བ་བཟང་བོ་མཆོག་སྦྱིན་འདི་ནི། སྡེ་འདིར་ཞུགས་པའི་རིག་སྨྲ་དོན་གཉེར་བ་རྣམས་ལ་གཞལ་དུ་མེད་པའི་བཀའ་དྲིན་མཆོག་ཏུ་ཤེས་པར་གྱིས། གཞན་ཡང་སྔོན་དུས་བོད་ཀྱི་མཁས་པ་རྣམས་ཀྱིས་བཀའ་བཞི་དང་བཀའ་བཅུའི་གྲྭ་སྐོར་བྱེད་སྲོལ་ཡོད་པ་ལྟར། མཁས་པའི་མདུན་སར་སྨྲ་བའི་སྤོབས་པ་གཟེངས་སུ་མཐོ་བ་རྣམས་ལ་གྲྭ་ས་སོ་སོར་གྲྭ་སྐོར་བྱེད་དགོས་ཀྱི་བཀའ་ཕེབས་ལྟར། འབྲས་སྤུངས་སྒོ་མང་ནས་ཡོང་བའི་དགེ་བཤེས་གསུང་ཆུ་ངག་དབང་། གཙང་བ་རབ་འབྱམས་པ་བསྟན་པ་དར་རྒྱས། ཨ་མ་དགེ་བཤེས་བསྟན་དར། སེ་ར་དགེ་བཤེས་བློ་བཟང་ཉི་མ་བཞིས་བཀྲ་ཤིས་འཁྱིལ་དུ་བཀའ་པོད་བཞིའི་གྲྭ་སྐོར་བྱས་ཤིང་། དེ་གོང་གདན་ས་རང་གི་དགེ་བཤེས་ཆེ་གྲས་ཀྱིས་བསྐོར་ནས་ཚར་ཚ་ཤེས་རབ་རྡོ་རྗེ། ད་ལྟ་བ་རིན་ཆེན་ཆོས་བཟང་། ཀོ་ཅ་རབ་འབྱམས་པ་གསུམ་གྱིས་རེབ་གོང་ཉིན་སྲིབ་ཀྱི་ཆོས་སྡེ་རྣམས་སུ་གྲྭ་སྐོར། ཡང་དགེ་བཤེས་ཆེན་པོ་ཨ་བུར་བཟོད་པ་དང་རིག་སྨྲ་འཇམ་དབྱངས་བསོད་ནམས་གཉིས་ཀྱིས་སྐུ་འབུམ་དགོན་ལུང་སོགས་སུ་པོ་ཏི་ལྔ་བསྡུས་གྲྭ་བློ་རྟགས་དང་བཅས་པའི་གྲྭ་སྐོར་འགྲན་ཟླ་མེད་པ་དང་། ཡང་རབ་འབྱམས་པ་ངག་དབང་ཚུལ་ཁྲིམས། རབ་འབྱམས་པ་བློ་བཟང་འཇིགས་མེད། རབ་འབྱམས་པ་བློ་བཟང་རྒྱལ་མཚན། ཧོར་ཆེན་ཞབས་དྲུང་བློ་བཟང་དཀོན་མཆོག་སྟེ། སྨྲ་བ་ཐོགས་མེད་བཞི་བོ་འདིས་རྨ་ཆུ་ལྷོ་བྱང་གི་ཆོས་སྡེ་ཆེ་ཆུང་ཕལ་ཆེར་བར་པོ་ཏི་ལྔའི་གྲྭ་སྐོར། དགེ་བའི་བཤེས་གཉེན་བློ་བཟང་བསམ་གཏན། རབ་འབྱམས་པ་བློ་བཟང་དགེ་ལེགས། སོག་པོ་དུང་དཀར་གསུམ་གྱིས་དཔའ་རིས་ཕྱོགས་ཀྱི་དགོན་ཁག་ཕལ་ཆེར་ལ་གྲྭ་སྐོར། རྡོ་རམས་པ་འཇམ་དབྱངས་དཀོན་མཆོག་རི་ཁྲོད་དུ་བཞུགས་སྐབས། གནས་མཇལ་དང་སྦྲགས་ནས་སྐུ་འབུམ་བྱམས་པ་གླིང་སོགས་སུ་དགེ་བཤེས་སུ་སྔོན་ངེས་ཀྱི་གྲྭ་སྐོར། རྡོ་རམས་པ་དཀོན་མཆོག་དར་རྒྱས་དང་དཀོན་མཆོག་དགེ་ལེགས་གཉིས་ཀྱིས་བྱ་ཁྱུང་དང་སྐུ་འབུམ་དུ་གྲྭ་སྐོར། གཞན་ཡང་དུས་ཕྱིས་སུ་ཡང་བློ་གསལ་མང་རབས་གཅིག་གིས་གྲྭ་སྐོར་སྔ་ཕྱི་བྱས་པ་སོགས། བསྟན་པའི་སྲོལ་བཟང་བོ་མ་ཉམས་པར་གནས་པ་འདི་བཞིན་ལགས་སོ། གཞན་ཡང་མདོ་སྔགས་རིག་གནས་ཀྱི་མགྲིན་རྒྱན་ཡོངས་སུ་མཛེས་པའི་མཁས་དབང་རྣམས་སྐུ་དྲུང་དུ་ཡོང་བ་ན། གང་དང་གང་ལ་མོས་པའི་ཆོས་ལུགས་དེ་ལས་བརྩམས་ཏེ་འབོད་པའི་གཏམ་སྤྲོ་བ་ནི། ཇི་ལྟར་སྤྲིན་ཆེན་ཆུས་གང་བ་ན། འབྲུག་སྒྲ་རང་དབང་མེད་པར་རྒོལ་བ་དང་མཚུངས་ཏེ། ཤིན་ཏུ་བསྔགས་པར་འོས་པའི་རྣམ་པར་ཐར་པའོ། དེས་ན་ཐུབ་བསྟན་ཤིན་ཏུ་ཉམས་དམའ་བའི་དུས་འདིར། བཀའ་པོད་ཆེན་པོ་ལྔའི་དོན་བརྒལ་ཞིང་བརྟག་པའི་ལམ་ནས་གཏན་ལ་ཕབ་པའི་མཐུ་ལས། རྒྱལ་བའི་གསུང་རབ་མཐའ་དག་གི་དགོངས་དོན་རིགས་ལམ་ནས་སྨྲ་བའི་སྒོ་ནས། འགྲོ་བ་ཡོངས་ཀྱི་རྨོངས་པའི་མུན་པ་དྲུངས་ནས་འབྱིན་པའི་ཐར་བའི་ས་མཁན་དགེ་བཤེས་སྡེ་སྣོད་འཛིན་པ་ཤ་སྟག་གིས། མདོ་སྨད་ནོར་འཛིན་གྱི་ཁྱོན་གང་བོར་བཟོད་པ་འདི་ནི། རྩོད་པའི་སྒོ་ནས་བསྟན་པ་ལ་བྱ་བ་མཛད་པའི་ཕྱག་རྗེས་ཡིན་ནོ། རྩོམ་པའི་སྒོ་ནས་བསྟན་པའི་བྱ་བ་མཛད་ཚུལ་ནི། བཀའ་རྩོམ་པོ་ཏི་བཅུ་ཕྲག་ལོངས་པ་ཐམས་ཅད་ཀྱང་། ཇི་སྐད་དུ། འཇམ་མགོན་མཁྱེན་བརྩེ་ལས་འོངས་ཐུན་མིན་བྲལ། དབྱངས་ཅན་ལྷ་མོའི་སྨྲ་བཞིན་སྙན་འཇེབས་འབྲུག། ཐུབ་དབང་གསུང་བཞིན་ཐོག་མཐའ་བར་དུ་དགེ། འཛམ་གླིང་རྒྱན་མཆོག་ལུགས་ཀུན་འདི་བཞིན་བླངས། ཞེས་གསུངས་པ་ལྟར་གྱི་ཡོན་ཏན་དང་ལྡན་པའི་ཚིག་དོན་གྱི་སྤྲོས་པ་ཤ་སྟག་སྟེ། གཟུར་གནས་མཁས་པས་ལེགས་པར་བརྟགས་ནས་ཁོང་དུ་ཆུད་པར་བྱའོ། ལེགས་བཤད་ཀྱི་རྩོམ་པ་འདི་དག་ཀྱང་སྡེབ་སྦྱོར་འགྲིག་ཙམ་ལ་རྩོམ་པའི་མིང་གིས་བཏགས་པ་ཙམ་མ་ཡིན་པར། བསྟན་བཅོས་རྩོམ་པའི་རྒྱུ་གསུམ་ལེགས་པར་ཚང་བ་ཡིན་ཏེ། ཡང་དག་པར་རྫོགས་པའི་སངས་རྒྱས་ནས་བརྒྱུད་དེ། དམ་པ་བར་མ་ཆད་པའི་མན་ངག་དང་ལྡན་པ་དང་། ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་གཉིས་གོང་དུ་བརྗོད་ཟིན། ལྷག་པའི་ལྷའི་སྣང་བ་ཐོབ་པ་དང་། གསང་རྣམ་ལས། བསྟོད་ཚིག་དོན་ཡོད་ཞགས་པའི་འཕྲུལ་འཁོར་གྱིས། མངོན་སུམ་མགྲོན་དུ་བཀུག་པའི་དབྱངས་ལྡན་མ། མགྲིན་པར་མཆེད་པའི་སྔོན་མེད་ལེགས་བྱས་ཀྱི། དགའ་སྟོན་སྤེལ་བའི་སྤོབས་པ་བླ་ན་མེད་ཅེས་པ་ལྟར་རོ། དེ་ཡང་འབྲས་སྤུངས་སུ་བཞུགས་སྐབས་ཤིག་ཞལ་ནས། མདང་ངའི་རྨི་ལམ་དུ་བུ་མོ་མདོག་དཀར་ཞིང་ཡིད་དུ་འོང་བའི་རྒྱན་དང་ལྡན་པ་ཞིག་གིས། ཐོ་ལེར་གོས་ཤིག་སྟེར་བ་རྨིས་ཏེ། ད་དབྱངས་ཅན་མ་ལ་བསྟོད་པ་ཞིག་འབྲི་དགོས་གསུངས་ནས། འཕགས་མ་ཟླ་མཛེས་མ་ལ་བསྟོད་པ། དོན་ཡོད་པའི་ཞགས་པ་ཞེས་པ་དེ་རྩོམ་པ་གནང་བ་ཡིན་ཞེས། བུ་སློབ་ཡོངས་ཀྱིས་རྗེ་ཉིད་དང་འདྲ་བར་ཚད་མར་འཛིན་པ། རྗེ་བཙུན་བློ་བཟང་ཆོས་ཀྱི་ཉི་མའི་ཞལ་ནས་དངོས་སུ་ཐོས་ཏེ། ངག་གི་ལྷ་མོ་དབྱངས་ཅན་མས་ལེགས་བཤད་ཅི་འདོད་དུ་སྤེལ་བཅུག་པའི་བརྡ་བསྟན་པའི་སྔ་སྲོལ་དང་། སླར་ཡང་ངག་གི་དངོས་གྲུབ་ཞུ་བའི་ཆེད་དུ་བསྟོད་པ་མཛད་པ་ན། སྒྲ་དབྱངས་ལྷ་མོ་རང་ཉིད་དངོས་སུ་དོན་ཡོད་པའི་ཞགས་པས་བཀུག་པ་བཞིན་དུ། མགྲིན་པར་ཞུགས་པ་ལ་ཐེ་ཚོམ་མི་དགོས་སོ། དེར་མ་ཟད། བུ་སློབ་མདོ་སྔགས་རིག་གནས་སྨྲ་བ་རྣམས་ཀྱིས། བློ་རབ་འབྲིང་ཐ་གསུམ་ལ་ཕན་པའི་ཚིག་དོན་ཕུན་སུམ་ཚོགས་པའི་གསར་རྩོམ་མང་པོ་སྤེལ་བར་འགྱུར་བ་སྟེ། མདོར་ན་འདུལ་འཛིན་བློ་གྲོས་སྦས་པའི་གསུང་ལས། སྐལ་བཟང་བློ་གྲོས་པད་མོ་ཁ་འབྱེད་པའི། གསུང་རབ་དལ་གྱིས་འཆད་པའི་སྨྲ་མཁས་དང་། ལོག་སྨྲ་ཕྱིར་རྒོལ་སྤོབས་པ་འཕྲོག་བྱེད་པའི། མཁས་པའི་མདུན་སར་རྩོད་པའི་ཁྲི་ལ་དབང་། གསུང་རབ་དགོངས་དོན་ཚུལ་བཞིན་རབ་འབྱེད་པའི། སྡེབ་ལེགས་རྩོམ་པས་མཁས་རྣམས་དགའ་བ་སྐྱེད། རྨད་བྱུང་མཁས་པའི་བྱ་བ་གསུམ་པོ་དེ། འཇིག་རྟེན་འདི་ན་སྨིན་སྲིད་སྒྲོན་མེ་ཡིས་གསུངས་པ་ལྟར། མཐའ་འཁོབ་རྨོངས་པའི་མུན་ཁྲོད་དུ། མཁས་པའི་སྐྱེ་བོ་དུ་མས་ཡོངས་སུ་གང་སྟེ། འཆད་རྩོད་རྩོམ་གསུམ་གྱི་སྲོལ་ཤིང་རྟའི་ལམ་ལྟ་བུས། འཇིག་རྟེན་གསུམ་གྱི་མུན་པ་སེལ་བར་ནུས་པའི། ཐུབ་བསྟན་རིན་པོ་ཆེའི་སྒྲོན་མེ་ཆེས་ཆེར་འབར་བའི་དགའ་སྟོན་འདི་ནི། ཀློག་པ་ཐོས་བསམ་གྱི་འཁོར་ལོའི་སྒོ་ནས་བསྟན་པ་ལ་བྱ་བ་མཛད་པའི་ཕྱག་རྗེས་ཡིན་ནོ། སྒྲུབ་པའི་ཡོན་ཏན་སྦྱིན་སོགས་ཕར་ཕྱིན་དྲུག་གི་ལག་རྗེས་ཀྱི་དབང་དུ་བྱས་ན། སྐུ་འབུམ་དགོན་ལུང་། བྱ་ཁྱུང་། བཀྲ་ཤིས་འཁྱིལ། དགོན་མ་ལག་དང་བཅས་པ་སོགས། མདོ་སྨད་ལྷོ་བྱང་གི་ཆོས་སྡེ་ཆེ་ཆུང་ཐམས་ཅད་དང་། སེ་འབྲས་དགེ་གསུམ་བཀྲ་ཤིས་ལྷུན་པོ་སོགས། དབུས་གཙང་གི་ཆོས་སྡེ་ཆེ་ཆུང་རྣམས་སུ་ཡང་དང་ཡང་དུ་མང་འགྱེད་ཀྱི་བསྙེན་བཀུར་བསྒྲུབས་པ་སོགས་ནི་ཞིབ་པར་མ་བྲིས་ལ། བཀྲ་ཤིས་འཁྱིལ་དུ་བྱམས་སྐུ་མཐོང་བ་དོན་ལྡན་རྟེན་དང་བརྟེན་པ་བཅས་པ་སོགས། གོང་གསལ་ཆོས་སྡེ་རྣམས་སུ་སྐུ་གསུང་ཐུགས་རྟེན་དང་གཙུག་ལག་ཁང་གསར་བཞེངས་ཀྱང་བགྲང་ལས་འདས་ཤིང་། ཐ་ན་ཕྱག་དཔེ་སྐུ་ཚེ་འདིར་གསར་བསྒྲིགས་གཅིག་པུ་ལ་པོ་ཏི་ཁྲི་ཕྲག་བརྒལ་བ་སོགས་དང་། དགོན་པའི་འཛིན་བདག་དང་གྲྭ་ཚང་གསར་འདེབས་གཅིག་པུ་ལ་ཡང་དགོན་མ་ལག་40་སྐོར་ཡོད་པ། སླར་དགོན་ལག་སོ་སོའི་སྐབས་སུ་འཆད་པར་གྱུར་ལ། དེ་དག་སོ་སོར་འདུ་ཁང་། གཟིམ་ཁང་། སྐུ་གསུང་ཐུགས་རྟེན། སྤྱི་རྫས་སོགས་སྦྱོར་འཇགས་དང་། རང་རང་གི་ཉེ་འཁོར་གྱི་རོང་འབྲོག་གི་སྡེ་ཕལ་མོ་ཆེ་མཆོད་གཞིས་སུ་སྦྱར་ཏེ། བསྟན་པ་རིན་པོ་ཆེ་རྙེད་པ་དང་ཀིརྟི་དང་བཅས་ཏེ་ཡུན་རིང་དུ་གནས་པའི་ཐབས་འབའ་ཞིག་མཛད་པ་དེ་དག་ནི། སྦྱིན་པའི་སྒོ་ནས་གཞན་དོན་མཛད་པའི་ཕྱག་རྗེས་དང་། དེ་འདྲའི་ཐབས་ཀྱི་སྒོ་ནས་ཡུལ་ཕྱོགས་ཕལ་ཆེར་ལ་མ་ཎི་དང་སྨྱུང་གནས་སོགས་ཀྱི་རྒྱུན་འཛུགས་པ་དང་། ཡུལ་ཕྱོགས་སྤྱིའི་རིམ་གྲོར་ཀླུ་དབང་རྒྱལ་པོའི་གཟུངས་སོགས་ལོ་ལྟར་སྒྲུབ་སྲོལ་བཙུགས་པ། རི་དྭགས་གསོད་པ་དང་ཉ་རྒྱ་འཛུགས་པ་སོགས་ཀྱི་སྡིག་པ་ལས་ལྡོག་པ། ལྕགས་སྐུའི་མཚོན་འགྱེད་སོགས་ཀྱི་ཁྲིམས་སྡོམ་པ། འབྱོར་ལྡན་ཕལ་ཆེར་ལ་སྐུལ་མ་བཏང་སྟེ་དགེ་འདུན་གྱི་སྡེ་མཆོད་དུ་གཞུག་པ་སོགས་ཐབས་མཁས་མཛད་དེ། སྔོན་གྲུབ་ཆེན་སྐལ་ལྡན་རྒྱ་མཚོས་ཞབས་ཀྱིས་བཅགས་པའི་ཡུལ་དག་ཏུ་དགེ་བའི་སྲོལ་བཏོད་ཅིང་། དེ་ཡང་དེ་ཕྱོགས་སུ་གསོད་གཅོད་ཀྱི་ལས་སྙིང་པོར་འཛིན་པའི་དུས་སུ། ཤིན་ཏུ་རྨོངས་པའི་ཡུལ་འདིར་གྲགས་ཆེན་ཀུན་གྱི་རྣ་བར་བླང་དོར་གྱི་བརྡ་བྱུང་ཙམ་བྱུང་བ། རྗེ་འདི་ཉིད་ཀྱི་བཀའ་དྲིན་ཁོ་ན་ལས་ཡིན་ཏེ། དེ་དག་ནི་ཚུལ་ཁྲིམས་ཀྱིས་གཞན་དོན་མཛད་པའི་ཕྱག་རྗེས་ཡིན་ནོ། དེ་ཡང་བཀོད་དང་མགོན་འགྱུར་ལྟར། སྤྱི་སྙིགས་མ་ལྔ་བདོའི་འགྲོ་བ་རྣམས། སྐལ་བཟང་རྒྱལ་བ་སྟོང་གི་ནང་ནས་ཀྱང་ཤཱཀྱ་ཐུབ་པ་མ་གཏོགས་པའི་འདུལ་ཐབས་མ་རྙེད་པ་ལྟར་གྱུར་པ་དང་། དེའི་ནང་ནས་ཀྱང་ བྱང་ཕྱོགས་གངས་ཅན་གྱི་ལྗོངས་འདི། མཆོག་གི་སྤྲུལ་སྐུའི་སྐུ་དངོས་ཀྱིས་འདུལ་མ་ནུས་པར། འཕགས་པ་སྤྱན་རས་གཟིགས་ཀྱིས་འདུལ་བའི་ཞིང་དུ་བྱིན་གྱིས་བརླབས་ཤིང་། རིགས་གསུམ་ཀུན་ཏུ་བཟང་པོའི་རྣམ་སྤྲུལ། ཆོས་རྒྱལ་མེས་དབོན་རྣམ་གསུམ་དང་། གངས་ཅན་རྒྱལ་བའི་ཉི་མ་བདུན་གྱིས་ཀྱང་། སྐུ་དངོས་ཀྱིས་འདུལ་བར་མ་ནུས་པས། མ་རུངས་མི་དགོས་ཀྱི་སྐྱེ་བོ། གསོད་གཅོད་གླང་སྤྱོད་འབའ་ཞིག་གིས་འཚོ་བ། རྒྱལ་པོ་ཆེན་པོའི་ཁྲིམས་ལུགས་ཅིར་ཡང་མི་བརྩི་བ། ཕར་དྲིན་གྱིས་བསྐྱངས་པ་ལ། ཚུར་ལོག་སྒྲུབ་བྱེད་པ་འདི་དག་ཐབས་ལ་མཁས་པའི་སྤྱོད་པ། འཇམ་རྩུབ་སྣ་ཚོགས་ཀྱིས། ཡང་དག་པའི་ལམ་ལ་འགོད་པ་ལ། དཀའ་ཚེགས་སྐྱོ་ངལ་གྱི་རྣམ་པ་སྐད་ཅིག་ཀྱང་མི་མཛད་པར། སྙིགས་མའི་ངང་ཚུལ་ཇི་ཙམ་བདོ་བ་དེ་ཙམ་དུ། སྙིང་སྟོབས་ཀྱི་གོ་ཆ་ཆེས་བླ་ལྷག་ཏུ་བགོས་པའི་མཐུ་ལས། བྱང་ཕྱོགས་རྨོངས་པའི་མུན་ཁྲོད། ཆོས་ཀྱི་སྣང་བའི་གར་ལམ་དུ་མཛད་དེ། དབུས་གཙང་ཆོས་ཀྱི་འདུན་ས་ལ་འགྲན་བཟོད་པ་འདི་ནི། བཟོད་པ་དང་བརྩོན་འགྲུས་ཟུང་དུ་འཇུག་པའི་ཕྱག་རྗེས་བླ་ན་མེད་པ་ཡིན་ནོ། བསམ་གཏན་གྱི་ཕར་ཕྱིན་དང་འབྲེལ་བའི་ཕྱག་རྗེས་ནི། རི་ཁྲོད་ཡིད་དགའ་ཆོས་འཛིན་དུ། ལོ་ལྟར་ལོ་མཚམས་བཞི་རེ་དང་། བཀྲ་ཤིས་དགེ་འཕེལ་དུ་ལོ་ལྟར་ལོ་མཚམས་པ་གསུམ་རེ་རྒྱུན་ཆགས་དང་། ནང་ནུབ་ལ་རི་ཁྲོད་གཉིས་ཀ་ནས་ཐུན་མདའ་བཏང་སྟེ་ལམ་ཁྲིད་དང་བསྐྱེད་རྫོགས་ཀྱི་ཁྲིད་སྐྱོང་བ། ཆོ་ག་རྟ་ཕྱག་མཆོད་ལ་བརྩོན་པ་སྔགས་ཀྱི་བཟླས་བརྗོད་བྱེད་པ་སོགས་རང་རང་གི་བློ་ཚོད་དང་བསྟུན་ནས། ཐུན་ཤིན་ཏུ་རིང་བ་གཉིས་རེའི་རིང་ལ་དགེ་སྦྱོར་ཁོ་ནས་བཞུགས་པ་མ་གཏོགས། སྒོའི་ཕྱི་རོལ་དུ་འགྲོ་བ་དང་། མེ་གཏོང་བ་ཙམ་ཡང་བྱེད་མི་ཆོག་པའི་རྣམ་དཀར་གྱི་སྲོལ་བཟང་བོ་དང་། གཏོར་སྒྲུབ་དང་ལྕགས་མཁར་ལ་ཚགས་བཙུགས་ཕྱིན། རྡོ་རྗེ་འཇིགས་བྱེད་དང་མགོན་ཆོས་ཀྱི་བསྙེན་པ་ལས་རང་ངེས་ཅན་དུ་གཏོང་དགོས་པའི་སྲོལ་དང་། རི་ཁྲོད་གསར་འདེབས་དང་འཛིན་བདག་གནང་བ་20སྐོར་ཡོད་པ་ཕལ་མོ་ཆེ་ལ། ཞག་གསུམ་གྱི་ཕྱག་ལེན། མ་ཎི་དང་སྨྱུང་གནས། ཡར་ངོ་མར་ངོའི་ཚེས་10། ཟླ་བ་རེ་རེ་བཞིན་དུས་བཟང་། ལྔ་མཆོད་སྨོན་ལམ་སོགས་རང་རང་གི་རྒྱ་ཆེ་ཆུང་དང་མཐུན་པའི་རྣམ་དཀར་གྱི་སྲོལ་ཚུགས་ཤིང་། རི་ཁྲོད་དེ་དག་ཕལ་ཆེར་གྱི་སྒྲིག་ལམ། རྗེ་རིན་པོ་ཆེ་འོལ་ཁ་བྱམས་པ་གླིང་གི་དབེན་གནས་འཛིན་པ་རྣམས་ལ་སྩལ་བའི་བཀའ་ཡིག་དེ། བཀའ་གཞིར་བཞག་དང་། དེའི་སྟེང་དུ་ཡུལ་དུས་དང་བསྟུན་པའི་བླང་དོར། བཅའ་ཁྲིམས་ཀྱི་ཡི་གེ་འཇོག་པ་གནང་ཞིང་། བཀྲ་ཤིས་འཁྱིལ་དུ་ཡང་མདོ་སྔགས་ཀྱི་སློབ་གཉེར་རྫོགས་པའི་དགེ་བཤེས་དང་། དགེ་སྦྱོར་ལ་གཅིག་ཏུ་གཞོལ་བའི་འདུན་ལྡན་མང་བས། ལོ་མཚམས་ཚེས་མཚམས་མཛད་ནས། སྒྲུབ་པ་སྙིང་པོར་བྱེད་པའི་སྲོལ་ཆེས་ཆེར་དར་བ་དང་། ཚེ་འདི་བློས་བཏང་ནས། གནས་ངེས་མེད་ཀྱི་རི་ཁྲོད་འགྲིམ་པའི་ཞལ་གཏོང་བ་ཡང་ཆེས་མང་བོར་བྱུང་སྟེ། མདོར་ན་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་སྟེང་ནས། མདོ་སྔགས་ཀྱི་ཉམས་བཞེས་དང་། སྡེབ་སྦྱོར་ལ་བརྩོན་པའི་དྲང་སྲོང་སྤོང་བ་བའི་ཚོགས་ཀྱིས་ཕྱོགས་དང་མཚམས་ཡོངས་སུ་མཛེས་པ་འདི་ནི། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཕྱག་རྗེས་ཡིན་ནོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལག་རྗེས་ནི། བཀྲ་ཤིས་འཁྱིལ་དུ་གྲྭ་ཚང་ཐོས་བསམ་གླིང་ལ་ཞུགས་པ་རྣམས་ཀྱིས་བསྡུས་གྲྭ་བློ་རྟགས་དབུ་ཕར་འདུལ་མཛོད་དང་བཅས་པ། རྩོད་པ་ཞིབ་མོར་འགྲོ་བའི་ཆེད་དུ། ཆོས་ཐོག་འདི་ལ་འདི་རྩོད་ཀྱི་ཡི་གེ་བཞག་པ་ལྟར། བློ་གྲོས་དང་ལྡན་པ་རྣམས་ཀྱིས་ཚིག་གི་གཅིག་ཀྱང་ལྷག་ཆད་མེད་པར་བཤད་པ་ཞིབ་མོར་འགྲོ་བ་དང་། ལོ་རེ་ལ་སྟོན་བཤད་རྩིས་བཞག་གི་རྒྱུགས། རིགས་ལུང་གི་རྒྱུགས་བཅས་ལེན་རྒྱུ་དང་འཛིན་གྲྭ་གཏུག་རྒྱུ། ཕར་ཕྱིན་སྟོན་མོའི་གྲྭ་སྐོར་སོགས་རྩོད་པ་གོང་འཕེལ་དུ་འགྲོ་བའི་ཐབས་དང་། འཛིན་བཟང་བ་རྣམས་ལ་རྗེ་ཡབ་སྲས་ཀྱི་མདོ་སྔགས་ཀྱི་ཡིག་ཆ་ཆེན་མོ་རེ་སྐྱོར་བཅུག་སྟེ། རྟ་གོས་སོགས་ཀྱི་གནང་སྦྱིན་དང་། གསུང་གི་གཟེངས་བསྟོད་གནང་བས། བཟང་འདྲེན་གྱི་ཚུལ་དུ་ལོ་ལྟར་ཡིག་ཆ་ཆེན་མོ་རེའི་རྒྱུགས་འབུལ་མི་ལྔ་དྲུག་མན་ཆད་བསྟར་ཆགས་སུ་བྱུང་བ་དང་། བརྒྱུད་པར་གསང་འཇིགས་ཀྱི་སྒྲུབ་མཆོད་ཙམ་སྔར་ནས་ཡོད་ཀྱང་། བདེ་གསང་འཇིགས་གསུམ་གྱི་སྒྲུབ་མཆོད་དང་འཆད་ཉན་སོགས་མི་བརྒྱུད་ལྟར་དང་། ཨེ་ཝཾ་ཆོས་འཁོར་གླིང་དུ་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཡོངས་རྫོགས་ཀྱི་ཆོ་ག་སྒྲུབ་མཆོད་དང་བཅས་པ། ཀུན་རིག་གི་སྒྲུབ་མཆོད་ཆ་ལག་དང་བཅས་པ། རྒྱུད་སྡེ་སྤྱི་རྣམ། དུས་འཁོར་དང་རྣལ་འབྱོར་རྒྱུད་ཀྱི་འཆད་ཉན། སྤྱོད་རྒྱུད་རྣམ་སྣང་མངོན་བྱང་གི་ཆོ་ག་ཚུགས་པ་དང་། སྒྲ་དང་ས་རིས། ལཉྫ། ཐུགས་རྗེ་བཟོ་སོགས་ཞིབ་མོར་སློབ་རྒྱུན་དང་། གསོ་རིག་གཞན་ཕན་གླིང་དུ་སྨན་གྱི་ལག་ལེན་དང་། ཤར་རྒྱུད་ཀྱི་བཤད་སྒྲུབ་རྐང་ཚུགས་པའི་ཆེད། མི་འཁྲུགས་པ་ལྷ་དགུའི་ཆོ་ག་སོགས་ཚུགས་ཤིང་། བཀྲ་ཤིས་དགེ་འཕེལ་དུ་མི་འཁྲུགས་པ་ལྷ་དགུ་དང་བདེ་མཆོག་ལུས་དཀྱིལ། ཡིད་དགའ་ཆོས་འཛིན་དུ་བདེ་གསང་འཇིགས་གསུམ། སྨན་མཆོག་ཆེ་བ། བདེ་ལམ། མི་འཁྲུགས་པ་ལྷ་13སོགས་ཚུགས་པ་དང་། གོང་གསལ་གྱི་དགོན་ལག་ལས་མཚན་ཉིད་གྲྭ་ཚང་རྣམས་ལ་བཀྲ་ཤིས་འཁྱིལ་དཔལ་འབྲས་པོ་ཏི་ལྔའི་འཆད་ཉན། སྔར་དགོན་དང་དགའ་ལྡན་ཆོས་འཁོར་གླིང་གི་རྒྱུད་པ་གྲྭ་ཚང་སོགས་སུ། རྒྱུད་ཀྱི་འཆད་ཉན་རྒྱུད་སྟོད་ལྟར། བྲག་དཀར་དགོན། མཛོད་དགེ་དགོན། ཆོས་རྫོང་སོགས་སུ་སྨད་རྒྱུད་དཔལ་འབྲས་སོགས། མདོར་ན་བདེ་མཆོག་ལི་དྲིལ་གཉིས། གསང་འཇུག་དུས་འཁོར། ཀུན་རིག་འཁོར་ཆེན། རྡོར་དབྱིངས། མི་འཁྲུགས་པ་ལྷ་དགུ་དང་ལྷ་13། གདུགས་དཀར། མངོན་བྱང་སོགས། དགའ་ལྡན་སྒྲུབ་མཆོད་ལ་གང་ཡོད་ཕལ་ཆེར་དགོན་རི་ཁྲོད་ཅི་རིགས་ལ་ཚང་བར་བཙུགས་པ་ནི། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བའི་རྣམ་ཐར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལག་རྗེས་རྨད་དུ་བྱུང་བའོ། གཞན་ནི་བཀྲ་ཤིས་ལྷུན་པོའི་སྔགས་པ་གྲྭ་ཚང་དང་། ཞྭ་ལུ་སོགས་ན་སྔགས་ཀྱི་ཕྱག་ལེན་རྣམ་དག་གང་ཡོད་རྩར་བཅད་ནས། ཕྱོགས་འདིར་སྤེལ་ནས་དགའ་ལྡན་སྒྲུབ་མཆོད་ལྟ་བུར་བྱེད་མཁན་ཞིག་བྱུང་ན་ལེགས་ཞེས་གསུངས་ཀྱང་། དེ་བཞིན་གཤེགས་པས་རྫུ་འཕྲུལ་གྱི་རྐང་བ་བསྒོམས་ན། བསྐལ་པའམ་བསྐལ་པ་ལས་ལྷག་པར་གནས་པར་འགྱུར་རོ་ཞེས་གསུངས་ཡོད་ཀྱི་ཀུན་དགའ་བོ་ལྟར་གྱུར་པ་ཆེས་མང་ངོ་། གཞན་ཡང་བཀྲ་ཤིས་འཁྱིལ་གཅིག་པུར་ཡང་མདོ་སྔགས་ཀྱི་ལུང་ཁྲིད་དབང་མན་ངག་ཕྱག་ལེན་གྱི་རིགས་དང་། སྒྲ་སྙན་ངག་སྡེབ་སྦྱོར་རྩིས་དཀར་ནག་ཡིག་རིས་སྣ་ཚོགས་དཔར་བརྐོས་ལྷ་བྲིས་ཤིང་བཟོ་གོས་བཟོ་རྡོ་བཟོ་ལྕགས་བཟོ་སོགས་བཟོ་རིགས་གཅིག་པུ་ཡང་ཡུལ་གྲུ་གང་ན་གང་བྱེད་པ་དེ་དང་དེ་ནན་ཅན་དུ་སློབ་པར་མཛད་དེ། མདོར་ན་རྒྱལ་སྲས་རྣམས་ཀྱིས་མི་སློབ་པའི་དངོས་དེ་གང་ཡང་ཡོད་མ་ཡིན་ཞེས་གསུངས་པ་ལྟར་གྱི་ལག་ལེན་ལ་ཀུན་གྱིས་བུང་བ་པད་མཚོར་འཇུག་པ་ལྟར་དགའ་བ་ལྷུར་ལེན་ཞིང་། དེའི་དུས་ཆོས་སྲིད་ཀྱི་བྱ་བ་གང་ལ་ཡང་སྒྲུབ་པའི་སྤྲོ་བ་དང་ནུས་པ་རང་སྟོབས་ཀྱིས་ཚང་ཞིང་། གྲོགས་སྟོབས་ཀྱིས་འདི་མ་ཚང་ཞེས་བྱ་བ་གཅིག་ཀྱང་མེད་པར། ཐེག་མཆོག་འཁོར་ལོ་བཞི་ལྡན་དུ་གྲུབ་པ་འདི་ཡང་ཤེས་རབ་ཕུན་སུམ་ཚོགས་པས་གཞན་དོན་རྣམ་པ་ཐམས་ཅད་པ་ལ་ཞུགས་པའི་ལག་རྗེས་ཡིན་ཏེ། ཟུར་ཙམ་མེད་པའོ། པཎ་ཆེན་ཐམས་ཅད་མཁྱེན་པ་རྒྱ་ནག་ཏུ་ཕེབས་སྐབས། ཕྱག་མཛོད་དྲུང་པ་ཧི་ཐོག་ཐུ་དང་། གསོལ་དཔོན་མཁན་པོ་སོགས་ཀྱིས་གཙོས། དྲུང་འཁོར་ཞབས་ཕྱི་300ལ་ལྷ་འབྲུམ་འདེབས་པར་ཐག་བཅད་སྐབས། རྒྱ་དཔོན་སྣེ་ཤན་པ་རྣམས་དང་། ལྷག་བསམ་དཀར་བའི་མི་ཤེས་ཡོན་ཅན་ཀུན་གྱིས་མགྲིན་གཅིག་ཏུ། གནམ་ཟླ་ཚ་བ་རྒྱས་པའི་དུས། ས་ཆ་ཤིན་ཏུ་དམའ་བ། རྒྱ་ཁོག་ནས་ན་ཚོད་ལོ་50 60ཟིན་པ་གྲངས་བརྒྱ་ཕྲག་མང་བོ་ལ་ལྷ་འབྲུམ་བཏབ་ནས། སང་ནངས་ཉེས་སྐྱོན་བྱུང་ན། པཎ་ཆེན་རིན་པོ་ཆེའི་འཕྲིན་ལས་ལ་གནོད་པ། ཉིད་ཀྱི་མཚན་དོན་ལ་གནོད་པ། གོང་མ་བདག་པོ་ཆེན་པོ་ཡང་ཐུགས་མི་མཉེས་པའི་ཉེན་ཆེ་ཚུལ་ནན་གྱིས་ཞུས་པ་ན། པཎ་ཆེན་རིན་པོ་ཆེ་དང་གོང་མའི་སྐུ་དོན་ལ་གང་ཕན་ཆེ་ཚུལ་མི་ཤེས་གསུངས་ནས། ལྷ་འབྲུམ་བཏབ་པས་གཅིག་ལ་ཡང་སྐྱོན་མ་བྱུང་ཞིང་། པཎ་ཆེན་མཆོག་ལ་འབྲུམ་ཐུར་ཡིན་མིན་ཞུས་པར། མཐའ་འཁོབ་ནས་བྱུང་བའི་ལྕེ་འགའ་ཞིག་ཕྱག་ཏུ་མནབས་པའི་རྐྱེན་གྱིས། འབྲུམ་དཀར་ཐོན་ཚུལ་གསུངས། དེས་གྲོངས་ཡོད་མེད་མི་ཤེས་པས། ད་རེས་སྐུ་ལ་ཚོད་བགམ་ཆེད་ལྷ་འབྲུམ་བཏབ་ན་ཞེས་ལན་གཉིས་ཞུས་ཀྱང་། ངེད་འབྲུམ་ཐུར་ཡིན་གསུངས། གསུམ་པའི་སྐབས་ནན་གྱིས་ཞུས་པར། ངེད་འབྲུམ་ཐུར་ཡིན་པ་ཙམ་དུ་མ་ཟད། ལན་གསུམ་ཐུར་ཞེས་རྩེད་མོའི་རྣམ་པ་མཛད་དེ། གཏན་གསན་བཞེས་མ་གནང་ཞེས་ཐོས་ཏེ། ཕྱིས་སུ་རྒྱལ་ཁབ་ཆེན་པོར་རྐྱེན་དེའི་སྒོ་ནས་གཞན་དོན་དུ་དགོངས་པ་གཏད་པའི་ཐུགས་འདུན་སྙིགས་དུས་སྐྱེ་བོའི་བསོད་ནམས་ཀྱི་དབང་གིས་བསྒྱུར་དུ་མ་བཏུབ་པ་ཁོ་ནའོ། འོན་ཀྱང་ཞབས་ཕྱི་རྣམས་ནས་རྒྱལ་མཚན་མཐོན་པོའི་བསྟན་སྲིད་མ་ཉམས་པར་བཟུང་ཆོག་པ་བྱུང་བ་འདི། རྗེ་འཇམ་དབྱངས་བཞད་པའི་ཐུགས་རྗེ་ཡིན་ཞེས་བཀའ་དྲིན་ཆེ་བར་འཛིན་ཏེ། བྱས་པ་བཟོ་བའི་ཡོན་ཏན་དང་ལྡན་པའོ།